བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་7པའི་ཚེས་23ཉིན་ཞི་བའི་ཚལ་གསུང་ཆོས་ར་བར་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་བསྐྱངས་གནང་སོང་། ཐུགས་རྗེ་ཆེན་པོའི་བཀའ་དབང་གྲུབ་མ་ཐག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཡོངས་ལ་རིགས་རུས་ཀྱི་དབྱེ་བ་མ་ཕྱེ་བ་དང་དབུལ་ཕྱུག་གི་དབྱེ་བ་མ་ཕྱེ་བར་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་བཞག་དགོས་པར་བཀའ་སློབ་སྩལ་གནང་སོང་། ད་ངའི་རྩ་ནས་དབང་ཞུས་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་ཁྱེད་རང་ཚོས་ཅིག་གི་ནང་ཚགས་ཅིག་མུ་སྟེགས་པའི་རིགས་རུས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ང་རང་ཚོའི་དཔེ་དེ་རིགས་དམན་པ་རེད་ཟེར་རོ། ཨོ་དེ་འདྲས་ཀྱི་ཅིག་ཁྱད་གསོད་བྱས་པ་འདྲ་ནམ་ཡང་བྱེད་ཀྱི་ཡོད་མ་རེད་ད། ང་རང་ཚོ་མི་ཚང་མ་ལོ་གཅིག་གྱུར་རེད་མ་གཏོགས་ཅིག་རིགས་རུས་ཀྱི་སྐད་ཆ་བཤད་ཡ། ཨེ་ནི་དབུལ་ཕྱུག་གི་སྐད་ཆ་བཤད་ཡ། དེ་འདྲ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། མི་ཚང་མ་ལོ་བརྩེ་སེམས་ཡག་པོ་ཅིག་སྒོམ་དགོས་རེད་ད། ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་རིགས་རུས་ཀྱི་སྐད་ཆ་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག། རིགས་དམན་པ་ཚོ་ལ་ཡ་ཏོག་ཙམ་ཕར་ཅིག་དཔེར་ན་རིགས་དམན་པའི་ལག་པ་ནས་ལྟོ་ཆས་མ་ལེན་ཡག་བཟོ་འདྲ་དེ་འདྲས། ད་འདི་མི་སོ་སོ་སོའི་ནི་ལུགས་སྲོལ་རེད། ང་ཚོ་སྐྱོན་བརྗོད་བྱ་གལ་ཡོད་མ་རེད། ང་རང་ཚོ་ད་ནང་པ་སངས་རྒྱས་པའི་ཆོས་སྐབས་འདིར་འཕགས་པ་སྤྱན་རས་གཟིགས་ཀྱི་ནི་བྱིན་རླབས་ཐོབ་བསྡད་མཁན་ཚོས་ང་ཚོ་རིགས་རུས་ཀྱི་དབྱེ་བ་ཕྱེ་ནས་མཆོག་དམན་སེམས་ནས་ཉན་རྐྱང་རེད་བ། དེ་རིགས་དམན་པ་རེད་ཟེར་ཕར་བཞག་ཡ་སོགས་དེ་འདྲས་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ད། ང་རང་ཚོ་ཚང་མ་ལོ་པའི་མི་འདྲ་མཉམ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་འདྲ་འདྲ་ཡིན། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཞུ་མཁན་འདྲ་འདྲ་ཡིན་བསམ་པའི་ཐོག་ནས་ཀུན་ལ་སེམས་སྙོམས་པ་བྱེད་ཤོག་ཨ། ངའི་ངོས་ནས་ཆ་བཞག་ན་དཔེར་ན་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཕལ་ཆེར་དགེ་བསྙེན་རེད། རེད་དེ། ངས་ཁོང་གི་རྩ་ནས་སྤྱོད་འཇུག་ཞུས་པ་རེད། དཔེ་རྩ་བའི་བླ་མའི་གྲལ་ལ་བཞག་ནས་དཔེ་རྩེ་གཅིག་ཏུ་དད་པ་བྱེད་ཀྱི་ཡོད་མ་གཏོགས་གཅིག་མཐོང་ཆུང་བྱས་པ་འདྲ་ཁྱོན་ནས་བྱེད་ཀྱི་མེད། མགོན་པོ་མཆོག་གིས་ཐུགས་རྗེ་ཆེན་པོའི་བཀའ་དབང་གནང་སྐབས་གནོད་པ་སྐྱེལ་མཁན་གྱི་ལྷ་མི་འདྲེ་སུ་འདྲ་ཞིག་ཡོད་ན་ཚང་མ་ལ་སྙིང་རྗེ་སྒོམ་དགོས་པ་དང་སེམས་པ་མ་ཞུམ་པའི་བཀའ་སློབ་སྩལ་གནང་སོང་། སུ་ལ་ཡིན་ནའི་ཕན་སེམས་བྱེད་ཡ། ང་རང་ཚོ་ལ་གནོད་པ་བྱེད་མཁན་ཚོ་ལ་ཡིན་ནའི། ལྷ་ཡིན་ནའི་འདྲེ་ཡིན་ནའི་རེད། ཅིག་མི་ཡིན་ནའི་རེད། གནོད་པ་བྱེད་མཁན་སུ་བྱུང་ནའི་སྙིང་རྗེ་བསམ་པ་ཅིག་རྨོངས་པའི་དབང་གིས་དེ་འདྲ་བྱེད་ཀྱི་ཡོད་རེད། སྙིང་རྗེ་བསམ་པ་ཞིག་མ་གཏོགས་ཅིག་གི་དེ་ལ་ཁྲོ་སེམས་སྐྱེ་ཡ་ནི་ཁྱོན་ནས་བྱེད་ཀྱི་མེད། ཨོ་ཁྱེད་རང་ཚོ་ཡི་ཅིག་མི་ཡིན་ནའི་འདྲ། ལྷ་ཡིན་ནའི་འདྲ། རྒྱལ་པོ་ཡིན་ནའི་འདྲ། ཅིག་གནོད་སྦྱིན་དང་གདོན་དང་ལོག་འདྲེན་ཟེར་རུ་དེ་འདྲ་གི་གནོད་པ་བྱེད་མཁན་དེ་འདྲ་ཡོང་པའི་ཁ་ཐུག་ནས་སྙིང་རྗེ་བསམ་པ་ཅིག་དེ་དག་གི་བྱང་ཆུབ་ཀྱི་སེམས་ཀྱི་བླང་དོར་གྱི་གནས་མི་ཤེས་པ་སྙིང་རྗེ་བསམ་ནས་བསམ་བློ་གཏོང་ཡ་རེད་ད། ཅིག་ངའི་ངོས་ནས་ད་གིན་ལབ་པ་ནང་བཞིན་རེད། རྒྱ་མི་གུང་ཁྲན་གྱིས་བོད་པའི་སྒང་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་རྩ་མེད་གཏོང་ཡག་བཟོ་འདྲ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ནའི་སྙིང་རྗེ་བསམ་པ་དེ་ག་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ཡ་གནོད་སྦྱིན་འདྲ་ཡོང་པའི་ཁ་ཐུག་ལ་སྙིང་རྗེ་སྒོམ་ཡག་དེ་གལ་ཆེན་པོ་རེད་ད། མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚང་མས་ཉལ་ཐག་མ་དགོས་པའི་བཀའ་སློབ་སྩལ་གནང་སོང་། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཉལ་ཐག་འཐེན་ཡག་ཟེར་མཁན་བཟོ་འདྲ་རེད་བ། དེ་འདྲས་ཀྱི་ད་ཁོ་ཅིག་ག་སོག་རེད། འཕྲལ་སེལ་གྱི་ད་ག་ད་ཅིག་སྣང་བ་སྐྱིད་པོ་ཡོང་ཡག་བཟོ་འདྲ་དེ་འདྲས་ལ་ཨེ་ནི་ཅིག་ག་སོག་རེད། རིལ་བུ་འདྲ་མི་འདྲ་ཟ་ཡག་བཟོ་འདྲ་དེ་ཚོའི་གྲས་དེ་ཕུགས་ལ་ཡ་ཕན་ཐོགས་གང་ཡང་ཡོད་མ་རེད། ད་སོ་སོ་འཕགས་པ་སྤྱན་རས་གཟིགས་བསྒོམས་ནས་སེམས་བཟང་པོ་བྱས་བསྡད་ཡ་དེ་གིས་ལོ་ཚེ་རབས་བརྒྱ་ཕྲག་སྟོང་ཕྲག་གི་རིང་ལ་ཡ་ཕན་ཐོགས་ཡོད་རེད། ད་ད་ག་ཚོད་འཕྲལ་སེལ་གྱི་ཉལ་ཐག་འཐེན་ཡག་བཟོ་འདྲ་ཅིག་གི་ཨེ་ནི་ཐ་མག་ཅིག་གི་འཐེན་ཡག་བཟོ་འདྲ་དེ་འདྲ་བྱེད་ཀྱི་བསྡད་ནི་ཁོ་འཕྲལ་སེལ་གྱི་དགོས་པ་ཕྲན་ཚེགས་ཅིག་གི་མ་གཏོགས་ག་ད་སོ་སོའི་གཟུགས་པོ་ལ་ཡང་གནོད་ཡ། སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གནོད་ཡ་རེད། ས་དེ་འདྲ་ཡིན་དུས་དེ་འདྲས་ཀྱི་ཅིག་གི་ཨེ་ནི་ཅིག་ག་སོག་རེད། མི་དེ་འདྲ་བྱེད་མཁན་ལ་བལྟས་ནས་སོ་སོས་དེའི་ལད་ཟློས་རུ་བྱས་ནས་བྱེད་རྒྱུ་ཡོད་མ་རེད། སོ་སོ་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། རྒྱལ་བ་རིན་པོ་ཆེ་རྩ་ནས་དབང་ཞུས་པ་ཡིན། ད་ངས་ཅིག་མ་རབས་ཀྱི་ཡོད་མ་རེད་བསམ་པ་དེ་བསམ་བློ་གཏོང་ཤོག་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་བྱིན་རླབས་ཞུའི་ཕྱིར་ལ་དྭགས་ས་གནས་སུ་གནས་མཁན་གྱི་ལ་དྭགས་ཡུལ་མི་དང་བོད་མི་གཅིག་པུ་མ་ཡིན་པར་འཛམ་གླིང་ས་ཕྱོགས་འདྲ་མིན་ནས་ཆོས་ཞུ་བ་མང་པོ་ཕེབས་ཀྱིན་འདུག། རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་སྐུ་དྲིན་ལ་ལ་དྭགས་ལ་ཐེངས་དང་པོ་ཨ་ནི་མཇལ་ཁ་རག་སོང་། དཔེ་ཚོར་བ་དཔེ་མི་སྲིད་སྐྱིད་པོ་དང་ཡག་པོ་ཞེ་པོ་བྱུང་སོང་། ལ་དྭགས་དཔེ་མི་སྲིད་ཀྱི་ས་ཆ་སྐྱིད་པོ་བྱས་བྱིན་རླབས་ཆེན་པོ་བྱས་དཔེ་མི་སྲིད་ཡག་པོ་འདུག། So I came specifically with my wife for His Holiness Dalai Lama's teachings. ང་དང་ངའི་མནའ་མ་གཉིས་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཞུ་བར་ལ་དྭགས་ལ་ཡོང་བ་ཡིན། འཕགས་པ་སྤྱན་རས་གཟིགས་རང་གིས་སྤྱན་རས་གཟིགས་ཀྱི་བཀའ་དབང་གནང་བ་དེ་དཀོན་པོ་ཞེ་དྲག་རེད། ཡང་སུ་ཞིག་ལ་ཚེ་འདིའི་ནང་སངས་རྒྱས་ངོ་མ་ནས་བྱིན་རླབས་ཞུ་རྒྱུ་ཡི་གོ་སྐབས་ཡོད་ན་གོ་སྐབས་དེ་འདྲ་ལུས་ཀྱི་ཡོད་མ་རེད། ཕྱག་འཚལ་ཡ་བསོད་བདེ་ཅན་སོང་ནི་རེད་ག་ད་ཚང་མ། ང་རང་སྐྱིད་པོ་ཚོར་གྱི་འདུག་རྒྱལ་བ་རིན་པོ་ཆེ་མཇལ་ནས་བསོད་བདེ་ཅན་གྱུར་སོང་། ཡང་དེ་རིང་ཞོགས་པ་ཆར་ཤུགས་ཇི་ཙམ་ཆེ་ན་ཡང་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་འཛོམས་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བར་ཉིན་གསུམ་གྱི་གསུང་ཆོས་མཛད་འཆར་ཡོད་པའི་ནང་ནས་སང་ཉིན་ཕྱི་ཟླ་7་པའི་ཚེས་24་ཉིན་མཐའ་མ་དེ་ལ་ལ་དྭགས་ནང་པ་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་གཉིས་ནས་མགོན་པོ་མཆོག་ལ་བརྟན་བཞུགས་ཕུལ་རྒྱུ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ཞི་བའི་ཚལ་གསུང་ཆོས་ར་བ་ནས་སྙན་སྒྲོན་ཞུ་གི་ཡོད།